བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་དྲུག་པའི་ཚེས་པ་29དང་། ཕྱི་ལོ་2013ལོའི་ཟླ་བ་8པའི་ཚེས་5གཟའ་ཟླ་བའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་རྣམ་གཉིས་ནས། རྒྱ་གར་BJPཆབ་སྲིད་ཚོགས་པའི་ཚོགས་གཙོ་མཆོག་དང་མཇལ་འཕྲད་ཞུས་གནང་འདུག་BJPཡི་ཚོགས་གཙོ་སྐུ་ཞབས་རཱཇ་ནཱཐ་སིང་མཆོག་ཉེ་ཆར་ཕྱི་ཚེས་2ཉིན་རྡ་ས་ཉེ་འཁྲིས་པ་ལམ་པུར་དུ་འཚོགས་པའི་མཛད་འཆར་ཆེད་ཕེབས་སྐབས། སྤྱི་འཐུས་ཚོགས་གཞོན་མཆོག་དང་སྲིད་ཚབ་ཆོས་རིག་བཀའ་བློན་མཆོག་རྣམ་གཉིས་ཀྱིས་ཁོང་ལ་འཚམས་ཞུའི་སྣེ་ལེན་དང་སྦྲགས། བོད་ནང་བོད་མི་120ཡིས་རང་ལུས་མེར་སྲེག་བཏང་བ་སོགས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་དང་། ཆབ་སྲིད་ཚོགས་པ་དེ་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་ཡིག་ཐོག་སྙན་ཞུ་ཞིག་ཀྱང་ཕུལ་ཡོད་པ་རེད་འདུག་རྒྱ་ནག་གཞུང་ནས་བོད་ནག་ཆུ་ཁུལ་ཤར་རོང་པོ་དགོན་དགའ་ལྡན་དར་རྒྱས་གླིང་ཞུ་བའི་དགོན་པ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་ཡོད་པར་ཉེས་འཛུགས་བྱས་ནས་སྒོ་རྒྱག་བཅུག་ཡོད་པ་རེད་འདུག་གནས་ཚུལ་ཐོན་པར་གཞིགས་ན། ཉེ་ལམ་ཕྱི་ཟླ་7པའི་ཚེས་30ཉིན་དགོན་པའི་ཆོས་ལུགས་བྱེད་སྒོ་ཁག་སྤེལ་མཚམས་བཞག་སྟེ་དགོན་པ་སྒོ་རྒྱག་དགོས་བྱུང་བ་དང་། དགེ་འདུན་པ་རྣམས་དགོན་པ་ནས་ཁ་བྲལ་ཏེ་ད་ལྟ་དགོན་པ་སྟོང་པ་ཆགས་ཡོད་པས་མ་ཚད། དགོན་པའི་གཡས་གཡོན་ཚང་མར་དམག་མིས་བསྐོར་ནས་བསྡད་ཡོད་པ་རེད་འདུག་དེ་ཡང་ཐོག་མར་ཕྱི་ལོ་2010ལོའི་ཟླ་བ་5པའི་ཚེས་20ཉིན་གྱི་དོན་རྐྱེན་ཞེས་པའི་མིང་འདོགས་འོག་དགོན་པ་དེའི་དགོན་བདག་བླ་མ་རོང་པོ་ཆོས་རྗེ་ཡི་ཡང་སྲིད་སྐོར་ལ་༸གོང་ས་མཆོག་དང་འབྲེལ་བ་ཡོད་སྐོར་ཉེས་འཛུགས་ཀྱིས་བཀག་འགོག་བྱས་པ་དང་སྦྲགས། དགོན་པའི་བླ་མ་ཟླ་བ་ཞུ་བ་དེ་ཡང་འཛིན་བཟུང་གིས་ལོ་7གྱི་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་ད་དུང་མ་འོངས་པར་བླ་མ་ཟླ་བ་དགོན་པ་དེ་ཡི་བླ་མའི་ཁེ་དབང་མེད་ཟེར་ནས་ཚོགས་ཐོག་ལ་ཁྱབ་བསྒྲགས་ཀྱིས་དགོན་པ་དང་འབྲེལ་བ་བྱེད་མི་ཆོག་པ་དང་། ནག་ཆུ་ཁུལ་དུ་ཡང་འགྲོ་མི་ཆོག་པའི་བཙན་བཀའ་ཡང་བཏང་ཡོད་པ་རེད་འདུག་དགུང་ལོ་78ལ་ཕེབས་པའི་བླ་མ་ཟླ་བ་སྙུང་གཞི་ཧ་ཅང་ལྕི་བའི་རྐྱེན་གྱིས་ལྷ་སའི་སྨན་ཁང་ཞིག་ཏུ་སྨན་བཅོས་གནང་བཞིན་ཡོད་ན་ཡང་། ཉིན་མཚན་བསྟུད་མར་ཉེན་རྟོག་པས་ལྟ་སྲུང་བྱེད་བཞིན་ཡོད་འདུག་དེ་སྐབས་དགེ་འདུན་པ་རྣམས་ལ་ཡང་༸གོང་ས་མཆོག་དང་བླ་མ་ཟླ་བ་བཅས་ལ་དགག་པ་རྒྱག་དགོས་པའི་སུན་གཙེར་ཡང་ཡང་བཟོས་པའི་རྐྱེན་གྱིས། རང་ལོ་75ལ་ཕེབས་པའི་དགེ་འདུན་པ་ངག་དབང་རྒྱ་མཚོ་ཞུ་བ་ཞིག་རང་ཤི་རྒྱག་དགོས་བྱུང་ཡོད་འདུག་དེ་དང་མཉམ་དུ་དགོན་པའི་ལས་སྣེ་ཁག་ཅིག་ཀྱང་ཆབ་སྲིད་ཀྱི་ཉེས་མིང་འོག་བཙོན་འཇུག་ཁྲིམས་ཐག་བཅད་པར། སྡེ་དགོན་གྱི་སེར་སྐྱ་མང་ཚོགས་ཚང་མས་བློ་ཕམ་དང་བཅས། འབྲེལ་ཡོད་ལ་འཛིན་བཟུང་བྱས་པའི་བླ་གྲྭ་རྣམ་པ་གློད་གྲོལ་ཡོང་བའི་རེ་སྐུལ་ཐེངས་མང་བྱས་ཡོད་ཀྱང་། ཉན་འཇོག་བྱས་མེད་པ་རེད་འདུག་༸གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་ཉེ་བའི་གཙུག་ལག་རབ་འབྱམས་དང་ཚོང་རིག་གློག་ཀླད་བཅས་ཀྱི་ཐོག་ལ་གཙུག་ལག་སློབ་ཐོན་གྱི་སློབ་གཞི་གསར་བཟོ་གནང་ཡོད་པ་དང་། དེ་དང་མཉམ་དུ་བོད་ཡིག་དང་རྒྱ་ཡིག་ཐོག་ལ་ཆེད་ལས་སློབ་སྦྱོང་གནང་རྒྱུའི་དམིགས་བསལ་ལས་རིམ་ཞིག་ཀྱང་བཟོས་གནང་འདུག་དམིགས་བསལ་ལས་རིམ་འདིའི་འོག་ནས་སློབ་གཉེར་གནང་མཁན་ཚོར་ལོ་3གྱི་རྗེས་ནས་བོད་ཡིག་དང་རྒྱ་ཡིག་ཐོག་ལ་གཙུག་ལག་སློབ་ཐོན་གྱི་ཕྱག་འཁྱེར་གནང་གི་ཡོད་པ་རེད་འདུག་ད་ལོ་ད་ང་ཚོ་འདི་ད་ག་རེ་ཟེར་དགོས་རེད། ཌིག་རི་ལྔ་ཅིག་འགོ་བཙུགས་ཡོད། མའི་སོར་ཡུ་ནི་ཝར་སི་ཊི་གི་འོག་ལ་ཡ། ད་འདི་ནང་ལ་ག་རེ་ཆགས་པ་རེད་ཟེར་ན་BA བྱས། BA གི་ད་སབ་ཇེཀ་ཀོམ་བི་ནེ་ཤན་མ་འདྲ་བ་བཞི་ཙམ་བྱས། ཨ་ནི་འདི་ནས་BCom བྱས། ཨ་ནི་BCA འོ་འདི་གས་བྱས། ད་འདི་གཅིག་མཚུངས་ཀྱི་འགྲོ་སྟངས་འདྲ་པོ་ཅིག་རེད་པ། ད་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ད་ལྟ་ཨན་ཌར་གྷ་རེ་ཇུ་ཨེ་ཊི་ཌིག་རི་ཀོར་སི་དེ་ཚོ་འདི་འདྲ་རེད། ད་ཡིན་ནའི་འདི་ལ་ཡ་དམིགས་བསལ་ཅིག་ང་ཚོ་ཨ་ནི་ཕ་གིར་ཤུགས་རེ་ཞིག་བརྒྱབ་བྱས་ག་རེ་ཟེར་ན། སྤྱིར་བཏང་རྒྱ་གར་རྒྱལ་ཡོངས་ལ་ཡ་ཨ་ནི་ཨན་ཌར་གྷ་རེ་ཇུ་ཨེ་ཊི་བྱེད་དུས་ཙམ་པ་སྐད་ཡིག་གཉིས་ལེན་དགོས་རེད་པ། འདི་བྱེད་དུས་སྐད་ཡིག་གཅིག་ད་དབྱིན་ཇི་ཡིན་པ་བྱས། ད་སྐད་ཡིག་གཉིས་པ་དེ་ཨ་ནི་རྒྱ་གར་གྱི་སྐད་ཡིག་ཅིག་ལེན་དགོས་ཀྱི་ཡོད་ཙང་། ད་རྒྱ་གར་སྐད་ཡིག་ལེན་མ་དགོས་པ་བྱས་ནས་ད་ང་ཚོ་བོད་ཡིག་རང་ལེན་གྱི་ཡིན་ཟེར། ད་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་བཙུགས་ཡས་དམིགས་ཡུལ་ཁོ་རང་ཐོག་མ་ད་ང་རང་ཚོ་གཞོན་སྐྱེས་དེ་གས་མུ་མཐུད་ནས་ང་རང་ཚོ་སྐད་ཡིག་སྦྱང་ཡ་གོ་སྐབས་དགོས་ཀྱི་འདུག་དེ་འདྲ་ཡིན་ཙང་རེད། བྱས་ཙང་བོད་ཡིག་དེ་ཡིན་གཅིག་མིན་གཅིག་བསླབ་བཅུག་དགོས་ཀྱི་འདུག་ཟེར་བྱས། གནོན་ཤུགས་རེ་ཕུལ་བྱས། འདི་ཉེ་ཆར་ཕྱི་ཟླ་7པའི་ནང་ལ་ཡ་བཀའ་འཁྲོལ་བྱུང་སོང་། འདི་བོད་ཡིག་སློབ་ཁྲིད་བྱས་བྱས་ད་ཁོང་ཚོ་དེ་ཚོ་གསུམ་བྱས། ད་དེ་ལ་དམིགས་བསལ་གྱི་ཨ་ནི་ག་རེ་ཆགས་པ་རེད་ཟེར་ན་བོད་ཡིག་སྐད་ཡིག་ནང་ལ་རིག་གནས་རབ་འབྱམས་པ་དང་རྒྱ་ཡིག་སྐད་ཡིག་ནང་ལ་རིག་གནས་རབ་འབྱམས་པ་ལོ་བཞི་བཞི་གི་ད་དེ་རྒྱལ་སྤྱིའི་གི་འགྲོ་སྟངས་དང་མཐུན་པ་བྱས་ནས་ད་ད་ལྟ་ཨན་ཌར་གྷ་རེ་ཇུ་ཨེ་ཊི་ཀོར་སི་དེ་ཚོ་ལོ་བཞི་བཞི་གི་རེད་པ། ད་འདི་ཁོང་ཚོ་ལོ་བཞི་པ་ཡང་ལོ་གསུམ་གྱི་རྗེས་ལ་ཡ་ད་BA གི་ལག་འཁྱེར་ཅིག་བྱས་ཐོན་གྱི་ཡིན་ཟེར་ནི་ཐོན་པ་བྱེད་ཀྱི་ཡིན་ཟེར་ལབ་ནའི་འགྲིག་གི་རེད། ཡང་དེ་འཐེན་བྱས་ནི་ཡང་MA ལ་འཛུལ་ན་འགྲིག་གི་རེད། ད་དེ་མེད་པ་བྱས་ལོ་བཞི་གང་ཚང་བྱས་ཨ་ནི་ལོ་བཞི་བྱས་ན་ཨ་ནི་རྗེས་མ་MA བྱེད་དུས་ལོ་གཅིག་མ་གཏོགས་བྱེད་མི་དགོས་ཡ། ཨ་ནི་BA ལོ་བཞི་རྗེས་ལ་ཐོན་གྱི་ཡིན་ཟེར་ལབ་ཡིན་ན་ཨ་ནི་BA སྐད་ཡིག་ནང་ལ་ཆེད་ལས་པ་ཆགས་ཀྱི་རེད། ད་ཨོ་ནར་སི་ཌིག་རི་ཆགས་པ་རེད། འོ་འདི་བྱས་ཨ་ནི་ཁོ་རང་ཚོ་འདི་ཡིན་དུས་ཡིན་ནའི་རྒྱ་ཡིག་རིག་གནས་རབ་འབྱམས་པ་དང་ཨ་ནི་བོད་ཡིག་རིག་གནས་རབ་འབྱམས་པ་འདི་ལོ་བཞི་འགོ་བཙུགས་དུས་ཙམ་པ་ལོ་གཉིས་རིང་ག་ལ་ཡ་སྐད་ཡིག་གསུམ་ཆ་མཉམ་དུ་འགྲོ་གི་རེད། ད་བོད་ཡིག་འདྲ་པོ་ཞིག་ཡིན་པ་ཡིན་ན་བོད་ཡིག་རིག་གནས་རབ་འབྱམས་པ་གནང་མཁན་དེ་ཚོ་བོད་ཡིག་སྐད་ཡིག་གཙོ་བོ་ཡིན་པ་བྱས། ཨ་ནི་འདི་མཉམ་དུ་ལ་ཡ་ དབྱིན་ཇི་བྱས། ཨ་ནི་རྒྱ་ཡིག་འདི་ལོ་2་བར་དུ་འགྲོ་ཡ་བྱས། ཨ་ནི་འདི་ནས་ལོ་2་ནས་ད་རྒྱ་ཡིག་དབྱིན་ཇི་དང་བོད་ཡིག་འདི་མུ་མཐུད་ནས་ཡ་ལོ་4་གང་ཚང་ལེན་ཡ་རེད། ད་ང་ཚོ་ད་ལྟ་དེ་ལ་ཡ་འགྲོ་སྟངས་འདི་གསར་པ་གསར་རྐྱང་རེད། ད་ལྟ་འདི་ངོ་སྤྲོད་བྱས། མའི་སུར་ཡུ་ནི་ཝར་སི་ཊི་ལ་འདི་ཡ་ཐོག་མར་འགོ་བཙུགས་ཡ་འདི་2008་ལ་འགོ་བཙུགས་བཞག་ད་འདི་བྱེད་དུས་འདི་གི་འགྲོ་སྟངས་ཅིག་བཟོས་དང་ཕ་གིར་ད་ཅིག་སློབ་ཁྲིད་བྱེད་སྟངས་དང་ཡིག་རྒྱུགས་བཏང་ཕྱོགས་དང་དེ་གའི་ཆ་ཚང་རྦད་དེ་གསར་པ་ཞེ་པོ་བྱས། ཨ་ནི་འདི་སློབ་ཕྲུག་ཚོ་ད་ཉིན་རེ་ཉིན་རེ་བདུན་ཕྲག་བདུན་ཕྲག་བདུན་ཕྲག་ལ་ཡ་ཨ་ནི་ཁོ་རང་ཚོ་ག་རེ་ཟེར་དགོས་རེད་ད། ཡར་རྒྱས་ག་འདྲས་འགྲོ་གི་ཡོད་མེད་འདི་སྒང་ལ་ཡ་ང་ཚོ་ཨང་ཀི་སྤྲད་ཡ་དང་ཨང་ཀི་ཉར་ཡ་དང་དེ་འདྲས་གནང་མ་གཏོགས་དུས་གཅིག་ལ་ཡ་ཨ་ནི་ཡིག་ཚད་བཏང་བྱས་ཨ་ནི་འཁྱོལ་བ་དང་མ་འཁྱོལ་བ་གང་ཐག་གཅོད་བྱས་མེད་པ་བྱས་ནས་མུ་མཐུད་ནས་ཉིན་རེ་ཉིན་རེ་ཉིན་རེ་གི་ཨ་ནི་ཁོ་རང་ཚོ་སྒང་ལ་ཡ་ཞིབ་འཇུག་བྱས་བྱས་ལྟ་ཡ་ཡོད་པ་གི་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཟེར་དུས་ད་ལོ་4་སྐད་ཡིག་གཉིས་སྦྱང་དགོས། ད་སྐད་ཡིག་ཤུགས་ཆེ་དེ་བོད་ཡིག་རིག་གནས་རང་སྦྱངས་པ་དེ་ཚོ་བོད་ཡིག་འདི་ཚོགས་ཐེངས་ལྔ་ཚུགས་ཀྱི་ཡོད་ན་ཨ་ནི་ད་མེ་ཇར་ལབ་ཀྱི་རེད་པ། ཨ་ནི་མེ་ཇར་སབ་ཇེཀ་གཅིག་དང་ཨ་ནི་མའི་ནར་འདི་ད་སྐད་ཡིག་གཉིས་པ་འདི་ཆགས་ཀྱི་ཡོད་རེད། ཨིན་ཇི་རེད་པ། ཨ་ནི་སཔ་པོར་ཊིང་ལེང་གུ་ཨེཇ་ཟེར་དེ་ད་རྒྱ་ཡིག་ཆགས་ཀྱི་རེད་པ། བོད་ཡིག་ལེན་མཁན་དེ་ཚོ། རྒྱ་ཡིག་ལེན་མཁན་དེ་ཚོ་ཨ་ནི་ཨིན་ཇི་མའི་ནར་དང་ཨ་ནི་སཔ་པོར་ཊིང་ལེང་གུ་ཨེཇ་དེ་བོད་ཡིག་ཆགས་ཀྱི་ཡོད་རེད། འོ་འདུག་སེ། འདི་མཉམ་དུ་ལ་ཡ་ད་ང་ཚོ་ལའོ། དེ་ནས་ད་ལྟ་མཐའ་མའི་གི་ཡིག་རྒྱུགས་གཏོང་ཕྱོགས་དང་ད་ག་ནང་བཞིན་གྱི་ཅིག་གི་ལག་ཁྱེར་ལ་ཡ་ངོས་འཛིན་དེ་འདྲ་ག་འདྲ་འདྲ་ཅིག་གནང་གི་ཡོད་ན། མཐའ་མ་ལ་ད་ཡིག་ཚད་ང་ཚོ་ད་ལྟ་བོད་ཡིག་རིག་གནས་རང་སྦྱངས་པ་དང་རྒྱ་ཡིག་རིག་གནས་རང་སྦྱངས་པ་འདི་ད་ང་ཚོ་ཁ་སང་ད་ལྟ་མཁས་པའི་ཚོགས་ཆུང་ཚོགས་འདུ་ཚུགས་པ་རེད། ཕྱི་ཟླ་7་པའི་གི་ཏ་རིག་12་དང་13་ལ་ཡ་ང་ཚོ་ཡ་གི་ལྡི་ལིར་ཚུགས་པ་རེད། དེ་ཚུགས་བྱས་ད་འདི་དུས་ཙམ་པ་ལ་ཡ་གཏན་འབེབས་གནང་བཞག་པ་དང་ངོས་ལེན་གནང་བཞག་པ་འདི་ང་ཚོ་གི་ད་སློབ་གཞི་བཟོས་རེད་པ་ལ། ཀ་རི་ཀུ་ལམ་ཅིག་དང་ཨ་ནི་སློབ་ཁྲིད་བྱེད་ཕྱོགས་དང་དེ་གའི་ཚང་མ་ད་གཏན་འབེབས་བཀའ་འཁྲོལ་བྱུང་བ་རེད། ཁ་སང་ཕྱི་ཟླ་7་པའི་ཏ་རིག་25་ལ་ཡ་མའི་སོར་ཡུ་ནི་ཝར་སི་ཊི་གི་ད་ཨ་ཀ་ཌེ་མིག་ཀའུན་སིལ་གི་དེ་ངོས་ལེན་གནང་བ་རེད། ད་འདི་བྱེད་དུས་ཨ་ནི་དེ་བོད་ཡིག་དང་རྒྱ་ཡིག་གི་དེ་ཡིག་ཚད་ཤོག་གུ་བཟོ་ཡ་ཡས་ང་ཚོས་བཟོས། ད་ང་ཚོ་གི་Board of Studies ཡོད་རེད་པ། དེ་དང་ད་ད་ལྟ་ཨིན་ཇི་ནང་ཞུས་པ་ཡིན་ན་Panel of Examiners ཟེར་ང་ཚོ་གི་ད་མཚན་ཡར་ཕུལ་དགོས་ཀྱི་རེད། དེ་གས་ཕུལ་བྱས་དེ་གས་རུག་རུག་བྱས་བྱས་ཨ་ནི་ཡིག་ཚད་ཀྱི་ཤོག་གུ་བཟོ་ཡ་དང་ཡིག་ཚད་བཏང་བྱས་མ་ཨ་ནི་བཅོས་བྱེད་ཡ་དང་ཚང་མ་ང་ཚོའི་ཨིན་སི་ཊི་ཊུ་ཤན་རང་ངོས་འཛིན་བྱེད་ཀྱི་རེད། ཨ་ནི་ཐོན་པའི་སྐབས་དེ་ལ་ཨ་ནི་ལག་ཁྱེར་དེ་ད་University of Mysore གི་ངོས་འཛིན་ཡོད་པའི་ཐོག་ནས་ཨ་ནི་ང་ཚོ་ཟུང་འབྲེལ་བྱས་བྱས་ཕུལ་གྱི་རེད། ལས་རིམ་འདི་ནི་ཟླ་བ་4་པའི་ནང་མེ་སོར་གཙུག་ལག་སློབ་གཉེར་ཁང་དང་༸གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གཉིས་བར་མོས་མཐུན་ཐག་གཅོད་བྱུང་བའི་གྲོས་མཐུན་ལྟར་བྱུང་བ་ཞིག་ཡིན་པ་རེད་འདུག་༸གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནི་ཕྱི་ལོ་2008་ལོར་གསར་འཛུགས་གནང་སྟེ། ཕྱི་ལོ་2009་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་རབ་གནས་མཛད་ཡོད་པ་རེད། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཨི་ཊ་ལིར་བོད་རིགས་རྣམས་ལ་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་སྲ་བརྟན་ཡོང་ཐབས་སུ་རོགས་སྐྱོར་བྱེད་དགོས་པའི་འབོད་སྐུལ་ཞུས་གནང་འདུག་བཀའ་ཤག་སྐབས་14་པས་ནུབ་ཕྱོགས་དང་རྒྱ་གར་དུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་གཞིས་ཆགས་བར་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུའི་དགོངས་གཞི་ཡོད་པ་རེད། བཀའ་བློན་མཆོག་ནས་ཐེངས་འདིར་ཨི་ཊ་ལིའི་རྒྱལ་ས་རོམ་དང་གྲོང་ཁྱེར་མི་ལན། ལྷོ་ཊི་རོལ་བཅས་སུ་གནས་སྡོད་བོད་རིགས་རྣམས་ལ་བཀའ་ཤག་སྐབས་14་པའི་ལས་འཆར་ནང་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་གནས་སྡོད་བོད་རིགས་ཚོས་རྒྱ་གར་ནང་གི་གཞིས་ཆགས་སྐྱོ་བ་ཁག་ཅིག་ལ་རོགས་སྐྱོར་བྱེད་རྒྱུའི་ལས་གཞི་དེ་ནི། ཆིག་སྒྲིལ་དང་གསར་གཏོད། རང་ཁ་རང་གསོ་བཅས་བཀའ་ཤག་གི་ལྟ་གྲུབ་གསུམ་གཞིར་བཞག་ཐོག་སྒྲུབ་ཐབས་གནང་བཞིན་ཡོད་གསུངས་པ་དང་། ད་ལྟའི་སྐབས་ལས་གཞི་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་གཞིས་ཆགས་ཁག་10་ནང་ལག་བསྟར་གནང་འཆར་ཡོད་ཅེས་གསུངས་འདུག་སྐབས་དེར་བོད་མི་གང་འཚམ་ནས་ཀྱང་རོགས་རམ་གནང་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད་འདུག་ཡང་བཀའ་བློན་མཆོག་ནས་ཨི་ཊ་ལིའི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཡང་མཇལ་འཕྲད་ཀྱིས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་དང་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་འདུག་སང་ཉིན་ཕྱི་ཚེས་6་ཉིན་བཀའ་བློན་མཆོག་སྦྲ་སིལ་ཁུལ་དུ་ཕེབས་ཐོན་གནང་རྒྱུ་དང་། དེ་ནས་ནེ་དར་ལེནྜ་དང་ཧྥ་རན་སི་བཅས་ལ་ཕེབས་ཀྱི་ཡོད་པ་རེད། ཨ་རིའི་གཞུང་ནས་རྒྱ་ནག་གི་དྲག་གནོན་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དེའི་ཐོག་བློ་འཚབ་ཆེན་པོ་གནང་ཞིང་། རྒྱ་ནག་གཞུང་ནས་བོད་རྒྱའི་དཀའ་ངལ་སེལ་ཐབས་སུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འབྲེལ་མོལ་བསྐྱར་གསོ་བྱེད་དགོས་པའི་འབོད་སྐུལ་ཞུས་གནང་འདུག་དེ་ཡང་ཉེ་ཆར་ཕྱི་ཟླ་7་པའི་ཚེས་30་དང་31་བཅས་ཉིན་གཉིས་རིང་། རྒྱ་ནག་ནང་ཨ་རི་དང་རྒྱ་ནག་དབར་འགྲོ་བ་མིའི་ཐོབ་ཐང་སྐོར་ལོ་རེའི་གྲོས་མོལ་ཐེངས་18་པ་དེ་ཚོགས་ཡོད་པ་དང་། ཚོགས་འདུ་གྲོལ་རྗེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་ཚན་པའི་ཕྱི་སྲིད་དྲུང་ཆེ་ཡི་ལས་རོགས་ཀྱི་སྐུ་ཚབ་ཡིན་པའི་ལྕམ་ཨུ་ཛི་ར་ཛི་ཡ་ལགས་ཀྱིས་རྒྱལ་ས་པེ་ཅིང་ནང་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་གཞུང་ནས་བོད་དང་ཡུ་གུར་ས་ཁུལ་ཁག་ལ་ཆོས་ལུགས་ཀྱི་བྱེད་སྒོར་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་ཅེས་དང་། དེ་བཞིན་རྒྱ་ནག་གཞུང་གི་སྲིད་དོན་ལྟ་བ་ཐ་དད་འཛིན་མཁན་རྣམས་ལ་ཁ་བཀག་རྒྱུ་དེ་བས་ཤུགས་ཆེ་རུ་གཏོང་ཐབས་བྱེད་བཞིན་པའི་གནས་སྟངས་ལ་སེམས་འཚབ་ཆེན་པོ་བྱུང་བཞིན་ཡོད་ཅེས་གསུངས་འདུག་ཨ་རིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཚོ་ཐེར་འདོན་གནང་བར་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གི་མང་ཚོགས་ཀྱིས་ཡུལ་གྱི་ཁྲིམས་ལུགས་ནང་གསལ་ཚད་མཐོའི་རང་དབང་ལོངས་སུ་སྤྱོད་བཞིན་ཡོད་ཅེས་བསྒྲགས་གཏམ་སྤེལ་ཡོད་པ་རེད། ཨ་རི་དང་རྒྱ་ནག་གཞུང་གཉིས་བར་ད་ལན་འགྲོ་བ་མིའི་ཐོབ་ཐང་སྐོར་གྱི་བགྲོ་གླེང་ཐེངས་18་པ་འདི་རྒྱ་ནག་ནང་འགོ་ཁྲིད་འཕོ་འགྱུར་ཕྱིན་པའི་རྗེས་ཀྱི་ལྷན་ཚོགས་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུ་མཚམས་ད་ག་བཞག་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་དྲུག་པ་འདི་ཚེས་པའི་སྒང་ཚེས་པ་སོར་ཆུད་དབྱར་ཆ་གི་སྒང་ཆར་ཆེན་འབེབས་ཆུ་བོ་གཞུང་གི་ཚེས་4་ལ་སྟོན་པ་ཐུབ་པའི་དབང་པོའི་བདེན་པ་བཞིའི་ཆོས་འཁོར་བསྐོར་བ་དང་ཚེས་15་ལ་ཡུམ་ལ་ལྷུམས་སུ་ཞུགས་པའི་དུས་ཆེན་བཅས་འཁེལ་གྱི་ཡོད། ཚེས་30་སྤྱི་ཟླ་8་པའི་ཚེས་6་ཉིན་གསོ་སྦྱོང་འཁེལ་གྱི་ཡོད་པས་འདུལ་བ་འཛིན་པ་རྣམས་ཀྱི་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན། བདུན་ཕྲག་འདི་བོད་ཟླ་བདུན་པ་ཡང་ཟིན་གྱི་ཡོད་པས་བོད་ཟླ་བདུན་པ་འདིར་སྟོན་ཟུག་བྱ་སྐད་ཆགས། ཚེས་པ་15་ཁ་བྲལ་བོད་ནས་ཁོར་ཡུག་མོན་དུ་ལོག་ཚེས་30་ནས་ཆར་སྒང་ཆགས་ཆུ་བོ་ཁ་བྲལ་ཟླ་འདིའི་ཚེས་གོང་ནང་ས་བདག་ཟིན་ཕུང་འཁོད་ཡོད་ན་བྱང་ནས་ལྷོར་སྔ་དྲོ་རྒྱུ། ཉིན་ཕྱེད་ནས་ལྡོག་ཟླ་འདིའི་བོད་ཟླ་བོད་ཚེས་1་སྤྱི་ཟླ་8་པའི་ཚེས་7་ཉིན་ཀླུ་ཐེབས་འཁེལ་གྱི་ཡོད་པས་ཀླུ་བསང་དང་ཀླུ་གཏོར་གཏོང་བ་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། སྨན་པ་རྣམས་ནས་ཐུགས་སྣང་དགོས་པ་དེའི་ཉིན་ནི་ལྕགས་ཁམས་ལོ་ཙཱ་ཞག་72་རྒྱུ་གི་ཡོད། ནམ་བར་ཞག་གསུམ་ཟིན། གཞན་ཡང་དེའི་ཉིན་རྒྱ་རྩིས་ཀྱི་ས་བདག་ཡིན་དགོངས་ཞེས་མཁས་པས་ལས་དང་བྱ་བ་ཀུན་ལ་ངན་པ་ཡིན་པས་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་ཡ་དང་ཁྲི་འདོན་བྱེད་པ་ལྷ་ཁང་དང་རྟེན་སྐུ་གསུང་ཐུགས་རྟེན་བཞེངས་པར་ངན་པ་མ་ཟད་ལས་དོན་གལ་ཆེའི་རིགས་རྣམས་འགོ་རྩོམ་པར་འཛེམ་དགོས། བོད་ཚེས་2་སྤྱི་ཚེས་8་ལ་ཆུ་ཚགས་འཁེལ་བས་འགྲུལ་བཞུད་བྱ་བར་འཛེམ་དགོས། བོད་ནང་ནས་དེའི་ཉིན་ནས་བྱ་རྒྱལ་མོན་དུ་ལོག་ཚ་དུས་གསུམ་པ་ཚུགས། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེར་གལ་ཆེའི་ལས་དོན་རིགས་འཛེམ་དགོས་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་དེ་བཞིན་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་སུ་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་རྣམས་ཀྱིས་བསྟན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། སྤྱིར་བཏང་ཚེས་ཆ་བཟང་པོ་ཡོད་ན་ཡང་མི་སོ་སོའི་གཤེད་གཟའ་འཁེལ་བའི་སྐབས་ལས་དང་བྱ་བ་གང་ཡིན་ན་ཡང་འགོ་བརྩམ་པར་ངན་པ་ཡིན་པས་འཛེམ་པ་གནང་དགོས། སོ་སོའི་བླ་གཟའ་དང་སྲོག་གཟའ་འཁེལ་བའི་སྐབས་ཚེས་ཆ་བཟང་བ་ཡོད་ན་ལས་དོན་སོགས་འགོ་བརྩམ་པར་ཤིན་ཏུ་བཟང་བ་ཡོད་ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་དུས་ཚོད་འདི་གའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།